ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་བསྐྱར་དུ་ད་ལེའུ་བདུན་པ་དེ་ད་འདུག་ཟེར་ནས་ཞུ་ཆོག་ཅེས། ད་ད་ལྟ་བར་དུ་ང་ཚོ་གི་ལོ་ཐོ་བཟོ་སྟངས་དེ་ད་དེ་བར་དུ་ང་ཚོ་སྦྱངས་པ་རེད། ཨ་ནི་ཁྱེད་རང་ཚོ་གི་ད་ལྟ་ངས་ཞུ་བ་ནང་བཞིན་འདི་ཟུར་འདི་ལ་ད་མིང་འདྲ་བོ་དང་འདི་ཚོ་འབྲི་དགོས་ཡོད་ན་འདི་འབྲི་རོགས་བྱེད་ངས་ཞུ་བ་ཡིན་རོ། ད་ད་ལྟ་ཆ་ནས་ཁྱེད་རང་ཚོ་གི་ད་འདི་གཅིག་ག་རེ་བཟོས་ཡོད་རེད། ཌི་ཛའིན་ཐོག་ནས་དོ་སྙིང་རྗེ་མོ་རོ་ཅིག་བཟོ་དགོས་ཡོད་ན། ཁྱེད་རང་ཚོ་གི་འདི་སྒང་ལ་ད་ལྟ་མིང་བྲིས་དང་འདི་ཚོ་བྱེད་རོགས། ད་འདི་མིང་འདི་འདི་ཟུར་ལ་བཀལ་བ་ཡིན་ན་སྙིང་རྗེ་མོ་མཐོང་ས་རེད་བ། འདི་སྒང་ལ་ང་ཚོས་ལོ་འདི་བྲིས་པ་ཡིན་ན་སྙིང་རྗེ་མོ་མཐོང་ས་རེད། ད་ད་རིང་འདི་ལ་ག་པར་འགྲོ་ཡ་རེད་ཞུ་བ་ཡིན་ན། དང་པོ་འདི་ལ་ང་ཚོ་མཱས་ཊར་པེཇ་ནང་ལ་འགྲོ་བྱས། B་ནང་ལ་འགྲོ། B་ནང་འགྲོ་བྱས་འདི་གཅིག་འདུག་ཡི་གེ་དེ་ཁོ་རང་ག་འདྲས་བྱས་ཡ་རེད། ང་ཚོ་འདི་ཟུར་འདི་ལ་འགྲོ་དུས་ཙམ་པ་བདག་དེ་སྐྱོ་སྐྱོ་འགྲོ་ཞིག་སླེབས་འདུག་འོ་འདི་ལ་ནེམ། ཨ་ནི་ཁྱེད་རང་ཚོས་ཤིབ་ནེམ་ནེམ་པ་དེ་རོ། ཤིབ་ནེམ་དུས་ཙམ་པ་ག་རེ་བྱེད་ཀྱི་རེད་ཞུ་བ་ཡིན་ན། ཁོ་ང་ཚོ་ཌིག་རི་90་སྒང་བསྡད་ཀྱི་རེད་ཏག་ཏག་འོ་ཡ། འདི་ནས་ཟུར་འདི་ལ་ཁྱེར་སླེབས་བྱས་འདི་པར་བཞག་རོགས་བྱེད་རོགས། ད་ལྟ་ང་ཚོས་W་ནེམ་པ་ཡིན་ན་མཐོང་གི་རོ། བྱས་ཙང་འོ་ཡ། འདི་བྱས། ཕར་ཕྱོགས་དེ་གཅིག་པ་གཅིག་རྐྱང་བྱེད་རོགས་བྱེད། ཁྱེད་རང་ཚོ་གིས་འདུག་བྱེད་ན། ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་ད་ད་འདུག་བྱེད་རོགས། ད་དེ་རིང་གཉིས་དེ་འདུག་བྱས་ནས་ང་ཚོ་མཛུབ་གུ་གཡས་པ་ནེམ། ཀོ་པི་བྱེད་རོགས་བྱེད། ད་འདི་ནང་ལོགས་ལ་C་ནང་ལ་འགྲོ་བྱས། C་ནང་ལ་འགྲོ། འདི་གཉིས་དེ་མེད་པ་བཟོས་ན་འགྲིག་རེད། འདི་སྒང་གཉིས་དེ་མེད་པ་བཟོས་རོགས་བྱེད། རོ། མཛུབ་གུ་གཡས་པ་ཅིག་ནེམ་རོགས་བྱེད། ནེམ་ཚར་འདི་ལ་དོ་Paste in place ཟེར་མཁན་དེ་ལ་ནེམ་རོགས་བྱེད། ད་འདི་ག་རེ་ངས་ཁ་སང་ཞུ་བ་ནང་བཞིན་Paste in place ཞུ་བ་ཡིན་ན། ཁྱེད་རང་ཚོ་གི་ཕ་ནས་ཚུར་བཤུ་དུས་ཙམ་པ་ས་ཆ་ག་བ་ནས་བཤུས་ཡིན་པ་ཡིན་ན་ཡང་འོ་དེ་ལ་སྦྱར་རོགས་བྱེད་ལབ་དགོས་རེད། གལ་སྲིད་ཁྱེད་རང་ཚོ་གིས་པེ་སི་གཅིག་པུ་བྱས་པ་ཡིན་ན། དཔེར་ན་ཆ་བཞག་ན་ད་འདུག་ཟེར་ནས་པེ་སི་གཅིག་པུ་བྱས་པ་ཡིན་ན་ཁོ་ས་ཆ་དེ་འདྲ་མ་འདྲ་ལ་སྦྱར་ཤེས་རེད། གཅིག་ཏག་དེ་དེ་འདྲ་ལ་བསྡད་ཀྱི་རེད། ཁོ་ཏག་ཏག་ལ་བསྡད་ཀྱི་མ་རེད། སོ་སོ་ལ་འདོད་པ་ཡོད་རྒྱུ་ཅིག་ར་འོ་དེ་བསྡད་ཀྱི་མ་རེད། དེ་བྱས། ད་དེ་རྗེས་ལ་ད་ལྟ་དེ་ལ་ང་ཚོ་གིས་དེ་ནང་ལ་ང་ཚོ་གིས་ལོ་ཅིག་ཡོད་རོ། ལོ་དེ་ཅིག་བྲིས་ན་བསམ་སོང་། ད་སྙིང་རྗེ་མོ་མཐོང་ཡ་ཆེད་དུ་ཅིག་ནི་རོ། ད་ང་ཚོ་གིས་འདུག་བྱས་ནས་ད་ལྟ་འདི་ང་ལོ་བྲིས་དུས་ཙམ་པ་འདི་གྲུ་བཞི་འདི་ལེན་པ་ཡིན་ན་སྙིང་རྗེ་མོ་ཆགས་ས་རེད། ད་ཁྱེད་རང་ཚོ་གྲུ་བཞི་མ་ལེན་པ་ཅིག་གཞན་དག་ཅིག་ལེན་ནའི་འགྲིག་རེད། གཞན་དག་སོ་སོ་འདོད་པ་རེད། དེ་འདྲ་རོ་ལེན་ནའི་འདྲ་ཁྱེད་རང་ཚོ་གི་འདོད་པ་བྱས་རོ། ད་ལྟ་ཆ་ནས་ངས་འདི་གྲུ་བཞི་ཅིག་ལེན་གྱིན། ད་གྲུ་བཞི་ལེན་བྱས་གྲུ་བཞི་དེ་གྲུ་བཞི་གྲུབ་རྐྱང་མ་བཟོས་པ་ཅིག་ཏོག་ཙམ་འདི། འདི་གི་ང་ཚོ་འདི། འདི་ད་ལྟ་གཅིག་ཏོ་འོང་ད་ད་ལྟ་ཀོ་ནི་ཅིག་བྲིས་ཆོག་ཅིག་ལ། འདི་གི་ཕྱེད་ཀ་འདི་ཏག་ཏག་བཟོས། ཁྱེད་རང་ཚོ་གི་རེད་ལ་དོ། འདི་གི་ཕྱེད་ཀ་ཏག་ཏག་བྱས་ཏེ་དོ། ད་འདི་གྲུ་བཞི་འདི་བདམས་བྱས་འདི་ལ་འགྲོ། ང་ཚོ་གི་མཐའ་འདི་དགོས་མ་རེད། མཐའ་འདི་དགོས་མེད་པ་བྱས། འདི་སྒང་ལ་ཚོན་ཁྲ་འདི་ག་རེ་དགོས་རེད་ལབ་ན། ད་ལྟ་འདི་སྒང་ནེམ་འདི་ཙམ་པ། ཁྱེད་རང་ཚོ་ཐེངས་མ་གཅིག་འདུག་ནེམ་པ་ཡིན་ན་དེ་འདྲས་ཅིག་སླེབས་དོ། འདི་མ་ནེམ་པ་ཅིག་ཤིབ་ནེམ་བྱས་འདི་སྒང་ནེམ་པ་ཡིན་ན། ཁྱེད་རང་ཚོ་སི་དེ་དེ་འདྲས་སླེབས་རེད། ཤིབ་ནེམ་པ་ཡིན་ན་ད་ཁྱེད་རང་ཚོ་གིས་ད་ལྟ་ངས་འདི་སྟོན་ཆོག་ཅིག་དང་དང་པོ་འདི་ལ་དོ། ཤིབ་མ་ནེམ་བྱས་འདུག་ནེམ་པ་ཡིན་ན་རོ། ཁོ་རང་ཚོ་གི་ཚོན་ཁྲ་གཉིས་ནས་ཁོ་རང་ཡོད་མཁན་འདི་སྟོན་གྱི་རེད། ད་གལ་སྲིད་ཁྱེད་རང་ཚོ་གིས་ཤིབ་ནེམ་བྱས་འདི་སྒང་འདི་ལ་ཚོན་ཁྲ་འདི་སྒང་ནེམ་པ་ཡིན་ན། ག་རེ་བྱེད་ཀྱི་རེད་ལབ་ན་ཚོན་ཁྲ་དེ་འདྲས་སྟོན་གྱི་རེད། ད་ཁྱེད་རང་ཚོ་སོ་སོ་གི་གདམ་ག་བྱས་ཡོད་རེད། ད་ང་འདི་ནང་ལ་ན་དཔེ་ཆ་བཤད་ན་ཚོན་ཁྲ་དེ་འདྲས་རེད་ཅིག་གདམ་གིན། ད་འདི་རྗེས་ལ་ཚོན་ཁྲ་གཞན་དག་ཅིག་གདམ་དགོས་རོ། ད་ང་ཚོ་འདི་ཀོ་པི་བྱེད་དུས་ཙམ་པ་འདི་ག་རང་ལ་ཨལ་ཊི་ཟེར་མཁན་དེ་ནེམ་བྱས་འདུག་ཟིན་ཙི་ཙི་ཚུར་འཐེན། འཐེན་པའི་སྐབས་ལ་ཤིབ་ནེམ་རོགས་བྱས་ཨ་ནི་ཁོ་ཏག་ཏག་བསྡད་ཀྱི་རེད། འོ་ཡ། འདུག་སེ་བསྡད་སོང་། ཁྱེད་རང་ཚོ་འདི་འོག་ལ་ཡི་གཟིགས་གཟིགས་གནང་རོགས་གནང་ཞུ་གི་ཡིན། ངས་ད་ལྟ་ཆ་ཚང་སྟོན་ཐུབ་མ་རེད། དེ་ནས་ཁ་ཤས་ཤིག་སྟོན་ཐུབ་པ་ཅིག་ཡིན། ད་འདི་རྗེས་ལ། འདི་ལ་ང་ཚོ་གི་ཚོན་ཁྲ་ག་རེ་དགོས་རེད་ཞུ་བ་ཡིན་ན། ད་ཚོན་ཁྲ་ཏོག་ཙམ་མ་འདྲ་བ་ཅིག་ད་སོ་སོ་འདོད་པ་བྱས་ཏེ་ཚོན་ཁྲ་བླུག་ཡ་ད་དེ་དེ་ནང་ལ་ང་ཚོ་གི་ཚོན་ཁྲ་ངེས་གཏན་ཡོད་མ་རེད། འདི་རང་བཞག་རོགས་བྱེད་ལབ་ནས་ཡོད་མ་རེད། འདི་རྗེས་ལ་འདི་ཆ་ཚང་འདུག་སེ་བདམས། བདམས་ཚར་བའི་རྗེས་ལ་ཁྱེད་རང་ཚོ་ཨོབ་ཇེཀ་ལབ་ཡ་དེ་ནང་འགྲོ་བྱས། ང་ཚོ་ལ་དེ་ལ་ཀོར་ནར་ཨོབ་ཤན་ཟེར་མཁན་ཅིག་ཡོད་རེད། འོ་དེ་ནེམ་རོགས་བྱེད། ནེམ་ཚར་བའི་རྗེས་ལ་ད་ཁྱེད་རང་ཚོ་གི་དེ་ལ་ཡག་པོ་གཟིགས་ཨ། འདི་ང་ཚོ་ལ་འདི་མཐའ་འདི་དང་འདི་གི་མཐའ་གཉིས་འདི་ལ་ང་ཚོ་སྒོར་སྒོར་དགོས་ཡོད་རེད། དེ་ཡིན་ཙང་ཕར་ཕྱོགས་མཐའ་འདི་ལ་ང་ཚོ་ག་རེ་བྱེད་ཀྱི་རེད། ཏོག་ཙམ་འོ་དེ་བཟོས་ཡིན་ད་དེ་ཞུ་ཨ། དང་པོ་དེ། འདི་མེད་པ་བཟོ་རོགས་བྱེད་རོགས། འདི་སྒོར་སྒོར་ཅིག་བཟོས་ཡིན། ད་ཁྱེད་རང་ཚོ་གཟིགས་དང་རོགས། མཐའ་འདི་འདྲ་ཆགས་སོང་། ད་འདི་རྗེས་ལ་ཕར་ཕྱོགས་མཐའ་དེ་ང་ཚོ་ལ་ཡ་ཅིག་བཟོ་རོགས་བྱེད་རོགས། འདི་བྱས། ད་ཁྱེད་རང་ཚོ་འདི་ཨོ་ཀེ་ནེམ་རོགས་བྱེད། འོ་ཡ། འདི་རྗེས་ལ་ཁྱེད་རང་ཚོ་གིས་ཨ་ཙི། ཡི་གེ་འབྲི་ས་སྨྱུ་གུ་ཅིག་ཡོད། འོ་འདི་ལེན་བྱས། འོ་དེ་ལེན་བྱས་དེ་ལ་མནན་རོགས་བྱེད། མནན་དུས་ཙམ་པ་ད་ང་ཚོ་དེ་ལ་བོད་རྒྱལ་ལོ་ག་ཚོད་རེད་དེ་དུས་ཙམ་པ་བོད་རྒྱལ་ལོ་ང་ཚོ་གི་2148་བརྩི་དགོས་རོ། ད་ལྟ་དེ་ལ། ཨ་ནི་ད་ཁྱེད་རང་ཚོ་གི་དེ་འོག་དེ་ལ་ཨ་ནི་གླང་ལོ་ཡིན་ན་འདྲ་བྱ་ལོ་ཡིན་ན་འདྲ་ཕག་ལོ་ཡིན་ན་འདྲ་འོ་དེ་ག་རེ་བྲིས་དགོས་ཡིན་ནའི་བྲིས་ནའི་འགྲིག་གི་རེད། མ་བྲིས་པ་ཡིན་ནའི་འགྲིག་གི་རེད། ད་དེའི་རྗེས་ལ་འདིར་ཟིན་ནས་ང་ཚོ་གི་Tibetan number ཟེར་མཁན་དེ་གདམ་གིན། གང་ཡིན་ཟེར་ན་བོད་ཀྱི་ཨང་ཀི་དེ་དགོས་རེད། ད་གལ་སྲིད་ཁྱེད་རང་ཚོ་གི་Tibetan number ལ་ཟེར་མཁན་དེ་འདི་ཅིག་འདུག་འདི་གི་ང་ཚོ་འདི་ལ་ང་ཚོ་ཡི་གེ་གཅིག་རེད། དེ་ང་ཚོ་ཨང་གྲངས་དེ་ཡི་གེ་གཅིག་སྒང་ལ་བརྩི་དགོས་རེད། ད་འདི་ངས་ཁྱེད་ཚང་འདི་སྔོན་ལ་ཁྱེད་རང་ཚོ་གི་བརྙན་ཐུང་གསལ་པོ་ཡོད་པ་ཡིན་ན་འདི་ངས་སྔོན་ལ་ངས་དེབ་བཟོས་དུས་ཙམ་པ་དེ་དུས་ཙམ་འདི་འདྲ་ངས་ལིང་བཞག་བཞག་ཡོད། ཁྱེད་རང་ཚོ་ཕབ་ལེན་བྱེད་ཆོག་རེད། གལ་སྲིད་མེད་པ་ཡིན་ན་ཨ་ནི་དྲ་རྒྱ་ནང་ལོགས་ལ་ཕྱིན་བྱས་ཨ་ནི་ཁྱེད་རང་ཚོ་Tibetan number ཟེར་ནས་འདུག་ཟེར་ནས་བཅུག་པ་ཡིན་ན་ཁོ་ཕབ་ལེན་བྱེད་རག་ཡོད་རེད། ད་འདི་ཡི་གེ་བདམས་བདམས་པ་བྱས། འདི་དཀྱིལ་མ་ལ་བཏང་རོགས་གྱིས། དཀྱིལ་མ་ལ་འགྲོ་སོང་། ད་འགྲོ་ཚར་བའི་མཇུག་ལ་ཁྱེད་རང་ཚོ་གིས་དེ་ལ་མནན་བྱས། ད་ང་ཚོ་ད་ལྟ་ཡི་གེ་གཅིག་འདུག་བོ་དེ་གང་ལ་བདམས་བྱས། Object ལབ་ཡས་དེ་འགྲོ། ང་ཚོ་དེ་ལ་ག་ཡོད་རེད། Text Frame Option ཟེར་མཁན་ཅིག་ཡོད་རེད། འོ་དེ་མནན་རོགས་གྱིས། མནན་ཚར་བའི་མཇུག་ལ་འདི་ལ་གཅིག་འདུག Align Top ཟེར་མཁན་ཅིག་འདུག་འོ་དེ་མ་འགྲོ་བ་བྱས། Center མནན་རོགས་གྱིས། OK མནན་ད་རོ། ཁོ་དཀྱིལ་མ་ཏག་ཏག་སླེབས་ཀྱི་རེད། ད་འདི་རྗེས་ལ་གཅིག་པ་གཅིག་རྐྱང་གཞན་དག་འདི་ལ་2000། ང་ཚོ་2021 རོ། ད་འདི་ཨང་གྲངས་འདི་ཏོག་ཙམ་ཆེན་པོ་བཟོ་དགོས་ཡིན་ན། འདི་གང་འདི་ཡི་གེ་ཆ་ཚང་བདམས་བྱས་འདུག་ཟིན་བཟོ་རོགས་གྱིས། འདི་རྗེས་ལ་ཡི་གེ་འདི་དཀྱིལ་མ་བཞག་བྱས། འདི་ལ་ང་ཚོ་བོགས་འདི་བདམས། མགྱོགས་ལམ་འདི་Control B རེད། འོ་ཡ། མགྱོགས་ལམ་འདི་Control B བྱས། Center བཞག་རོགས་གྱིས། དེ་ཆ་ཚང་། ད་དེ་ར་གཉིས་ཀ་བདམས་བྱས། ཨ་ནི་ག་རེ་བྱེད་ཀྱི་རེད། ང་ཚོ་གིས་འདི་གཉིས་ཀ་བདམས་བྱས། Alt ཟེར་མཁན་དེ་རེད་ད། Alt ཟེར་མཁན་དེ་མནན་མནན་བྱས། ཙི་ཙི་གི་འདུག་མནན་བྱས་ཚུར་འཐེན། འཐེན་པའི་སྐབས་ལ་ཁྱེད་རང་ཚོས་Shift མནན་རོགས་གྱིས། ཨ་ནི་ཁོ་རང་ཡར་མར་འགྲོ་གི་མ་རེད། ཏག་ཏག་དེ་རེད། འོ་འདི་ཆ་ཚང་། ད་འདི་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་རེད། འདི་བཞི་ཀ་འདུག་བདམས་བྱས། ཨ་ནི་ཁྱེད་རང་ཚོས་Control C མནན་རོགས་གྱིས། Copy དང་C མནན་རོགས་གྱིས། Control C གིས་ག་རེ་བྱེད་ཀྱི་རེད། Copy བྱེད་ཀྱི་རེད། ད་འདི་རྗེས་ལ་ཁྱེད་རང་ཚོ་གིས་C སྒང་ལ་འགྲོ་བྱས། འདི་ལ་མནན་རོགས་གྱིས་རོ། འདི་ལ་ནང་ལོགས་བཞག་རོགས་གྱིས། ཨ་ནི་ཙི་ཙི་གི་མཛུབ་གུ་གཡས་པ་མནན། དེ་དོ། འདི་མནན་རོགས་གྱིས། Paste in place ལབ་འདི་མནན་རོགས་གྱིས། འོ་ད་འདི་ཚར་བ་བྱས། ད་འདི་ཆ་ཚང་ན་ཁྱེད་རང་ཚོ་གིས་འདི་གཟིགས་དང་རོ། འདི་ནང་ལོགས་ཆ་ཚང་ད་ཁྱེད་རང་ཚོ་གི་ཨ་མ་འདི་ནང་ལ་དེ་འདུག་སླེབས་འགྲོ་རོ། ད་ང་ཚོ་གི་འདི་ནང་ལོགས་ལ་ད་ལྟ་དེ་ལ་ཅིག་ཡོད་རོ། དེ་ལ་ང་ཚོ་གི་ཨིན་ཇི་གི་ཚེས་གཅིག་སླེབས་རོ། ད་2022སླེབས་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་གི་དེ་ལ་ག་རེ་བྱེད་ཀྱི་རེད་ཞུས་པ་ཡིན་ན། དེ་ལ་ཁྱེད་རང་ཚོ་གི་དེ་བྱས་ཡིན་ད། Control མཉམ་དུ་Shift མནན་རོགས་གྱིས། ཨ་ནི་ཙི་ཙི་ཐེངས་མ་གཅིག་མནན་ད་རོ། Copy རེད། འོན་ཀྱང་ཆེས་ན་ཁྱེད་རང་ཚོས་འདི་སྒང་ལ་ག་རེ་བྲིས་ཀྱི་རེད། བྲིས་དགོས་རེད་ལབ་ན་2022བྲིས་རོགས་གྱིས། འདི་བོད་རྒྱལ་ལོ་འདི་ད་ལྟ་འགྱུར་བ་བཏང་དགོས་མ་རེད། འདི་མར་འགྲོ་བྱས། འདི་ནང་ལོགས་ལ་བོད་ཟླ་12བྱེད་རོགས། ད་འདི་2022རོ། ཁྱེད་རང་ཚོས་ཀྱི་སྔོན་ནས་ཁོ་རང་Master Page ཨ་མ་འདི་ད་ལྟའི་བྲིས་འགྲོ་ཅིག་བཟོས་ཡོད་པ་ཡིན་ན་འདི་ལས་སླ་པོ་ཆགས་ཡོད་རེད། གལ་ཡོད་མ་རེད། ད་འདི་མནན། འོ་ཡ། མནན་ཚར་བའི་མཇུག་ལ་2021། ད་འདི་བྲིས་བསྡད་མོ་ག་ཅིག་Control C མནན་རོགས་གྱིས། Control C Copy བྱེད་ར། Control C མནན་ཚར་སོང་། ད་Control Shift མནན་བྱས། ཙི་ཙི་ཐེངས་མ་གཅིག་མནན། Copy རེད། འདི་ག་རང་སྦྱར་བཞག་རོགས་གྱིས། འདི་ཆ་ཚང་བདམས་བྱས་སྦྱར་བཞག་རོགས་གྱིས། འོ་ཡ། འདི་ཆ་ཚང་། ད་འདི་འོག་དེར་འགྲོ་བྱས་ང་ཚོ་གི་ད་ལྟ་བོད་རྒྱལ་ལོ་2148འདི་ལ་49བཟོ་དགོས་རེད། ད་འདི་ལ་ག་རེ་བྱེད་ཀྱི་རེད། ང་ཚོ་ལ་དེ་ལ་འདུག་ཟེར་ནས་48འདི་ལ་ང་ཚོ་49མནན་བྱས་དེ་བྱས། Control དང་Shift མནན་བྱས་འདི་མནན་རོགས་གྱིས། གོ་ནས། འོ་ཡ། འདི་སྒང་ལ་ཡ་སྦྱར་བཞག་རོགས་གྱིས། ད་ཁྱེད་རང་ཚོ་གི་དེ་ཚར་རེད། ད་ཨོ་དགོངས་དག་ད་ང་ཚོ་དེ་ལ་2022སླེབས་དགོས་རོ། ང་ཚོ་གོང་དུ་ད་གིན་21བྲིས་བཞག་གིན། 22སླེབས་དགོས་རོ། ད་འདུག་བྱས་བྱས་ཁྱེད་རང་ཚོ་གི་དེ་ལ་21 2སླེབས་དགོས་རེད། དེ་ལ་22ཆགས་ཚར་རེད། ད་ཁྱེད་རང་ཚོ་གི་དེ་ལ་22ཆགས་ཚར་རེད། རྩ་གཉིས་ཆགས་དགོས་རོ། 2022། འོ་ཡ། འདི་རེད། ད་ཕལ་ཆེར་འདུག་ཟེར་ནས་མཇུག་བསྡུས་པ་རེད། ད་ང་ཚོ་གི་ཕལ་ཆེར་ཅིག་ད་འདུག་སེ་ད་རོ། ཨ་ནི་ཁྱེད་རང་ཚོ་གི་མཚོན་རྟགས་བླུག་དགོས་ཡོད་ན་འདྲ། དེ་ག་རེ་བྱེད་དགོས་ཡོད་ན་སྒོ་ཕྱེ་བྱས་འདི་ལ་དཔེར་ན་ཆ་བཞག་འདི་ལ་བླུག་དགོས་ཡོད་ན་ཁ་སང་ངས་ཞུ་བ་ནང་བཞིན་གལ་སྲིད་ཁྱེད་རང་ཚོ་ཁ་སང་གི་ལེའུ་དེ་གཟིགས་མེད་པ་ཡིན་ན་ནི་གཟིགས་རོགས་གནང་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་ ཏོག་ཙམ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ད་འདི་རྗེས་ལ་ང་ཚོ་གི་ད་ཀ་ཝར་ཟེར་གྱི་རོ། རྒྱབ་ཤ་ཟེར་ཡས་དེ། འོ་འདི་ཅིག་མགྱོགས་པོ་མགྱོགས་པོ་བཟོས་ཆོག་ཅིག་ད་འདི་ནང་ལ་རྒྱབ་ཤ་བཟོ་ཡས་དེ་ལ་ང་ཚོ་གི་འདྲ་མ་རེད་ཅིག་དགོས་ཡས་ཡོད་མ་རེད། སི་ཟེར་མཁན་འདི་ལ་ཐེངས་མ་གཅིག་མནན་རོགས་བྱེད་རོ། ཐེངས་མ་གཅིག་མནན་ཚར་བའི་རྗེས་ལ་འདི་ལ་ཤོག་གུ་གསར་པ་ཅིག་བཟོ་རོགས་བྱེད། ཤོག་གུ་གསར་པ་འདི་ལ་ང་ཚོ་ག་རེ་དགོས་རེད་ཞུ་བ་ཡིན་ན། ཨེ་ཟེར་མཁན་འདི་མནན་རོགས་བྱེད། ཨེ་ཟེར་མཁན་འདི་ཅིག་བཞག་ན་འགྲིག་རེད། ཡང་ན་སྟོང་ཆ་དེ་བཞག་རོགས་བྱེད། སྟོང་ཆ་དེ་གོང་དང་ཨེ་མ་རེད། ད་སྟོང་ཆ་དེ་བཞག་རོགས་བྱེད། འདི་གང་སྟོང་ཆ་དེ་འདུག་ཨ་ནི་མགོ་ནས་དེ་ང་ཚོ་དེ་ལ་མགོ་ནས་ཤོག་གུ་གཅིག་དགོས་རེད། འདི་ཤོག་གུ་འདི་ལ་ང་ཚོ་རྒྱབ་ཤ་དེ་རྒྱབ་དེ་ལ་དགོས་རེད། འདི་གང་དེ་ལ་ང་ཚོ་འདི་ལ་ཆགས་སོང་། ད་དེ་ལ་ཅིག་འདུག་དེ་ལ་ང་ཚོ་སྟོང་པ་བཞག་རོགས་བྱེད། སྟོང་པ། ཨ་ཡ། ད་ང་ཚོ་ཤོག་གུ་ཨ་མ་དེ་ལ་འགྲོ་ཆོག་ཅེས་རོ། ད་ཨ་མ་དེ་ལ་འགྲོ་དུས་ཙམ་པ་ཁྱེད་རང་ཚོ་གི་འདི་ལ་ང་ཚོ་གི་ག་ཅིག་རེད། གྲུ་བཞི་གྲུ་རྐྱང་ཅིག་ལེན་རོགས་བྱེད། འདི་སུ་འདི་ནས་མཐའ་འདི་ནས་ཁོ་གྲུ་བཞི་གྲུ་རྐྱང་ཅིག་འཐེན་རོགས་བྱེད། བྱས་སོང་། ད་འདི་ང་ཚོ་ལ་ག་རེ་དགོས་མ་རེད་ལབ་ན། འདི་ལ་འདི་དགོས་ཡོད་མ་རེད། ང་ཚོ་གི་མཐའ་འདི་དགོས་ཡོད་མ་རེད། དེ་རྗེས་ལ་ང་ཚོ་ག་རེ་དགོས་ཡོད་རེད། འོ་དེ་ཚོ་ང་ཚོས་ལེན་ཆོག་ཅེས་རོ། ད་ང་ཚོ་གི་འདི་ནང་ལོགས་ལ་ད་འདི་འདུག་སེ་བྱས་བྱས། ཁྱེད་རང་ཚོ་གི་ང་ཚོ་གྷི་རེ་ཌི་ཡེན་ཊུལ་ལེན་ནས་འགྲིག་གི་རེད། སྔོན་བྱས་ན། ང་ཚོ་གྷི་རེ་ཌི་ཡེན་ཊུལ་ཟེར་མཁན་དེ་ག་རེ། ཚོན་ཁྲ་ནག་པོ་དང་དཀར་པོ་གཉིས་ཀ་མཉམ་དུ་འདྲེས་བསྡད་རྒྱུ་རེད་ཅེས་ལ་གྷི་རེ་ཌི་ཡེན་ཊུལ་ཟེར་རེད། ད་ཁྱེད་རང་ཚོས་ཚོན་ཁྲ་ག་རེ་གསུམ་བཞི་བླུགས་ཆོག་རེད། ད་འདི་ལ་ང་ཚོ་ག་རེ་བྱེད་ཀྱི་རེད། ང་ཚོ་གྷི་རེ་ཌི་ཡེན་ཊུལ་ཟེར་མཁན་དེ་ལ་དེ་མནན་བྱས། ཁྱེད་རང་ཚོས་དེ་ལ་ཐེངས་མ་གཉིས་མནན། ཐེངས་མ་གཉིས་མནན་དུས་ཙམ་པ་ཁོ་ཚོན་ཁྲ་ཅིག་ཤར་སླེབས་རེད། ད་ཏོག་ཙམ་ག་ལེར་འདུག་དེ། དེ་ཤར་སོང་། འོ་ཡ། དེ་ཤར་སླེབས་དུས་ཙམ་པ་ཁྱེད་རང་ཚོ་གིས་དེ་ད་ཚོན་ཁྲ་དེ་ཡར་མར་ད་ལྟ་དེ་བཏང་དགོས་ཡ་དེ་ང་ཚོ་ཝིན་ཌོ་ནང་ལ། འོ་ད་ད་ལྟ་འདི་ལ་ཆ་ནས་ང་ཚོ་དེ་ཞུ་ཡ་ཅིག་ལ་ད། ད་ལྟ་ང་ཚོ་གྷི་རེ་ཌི་ཡེན་ཊུལ་ཟེར་མཁན་འདི་འདུག་འོ་འདི་ལེན་རོགས་བྱེད། དེ་རྗེས་ལ་ང་ཚོ་གིས་ད་ལྟ་འདི་ལ་ཚོན་ཁྲ་འདྲ་མི་འདྲ་ལས་ཅིག་འདུག་འདི་ཅིག་འདུག་ད་འདི་ནང་ལོགས་ལ་ང་ད་ལྟ་ཆ་ནས་ཚོན་ཁྲ་ནག་པོ་དང་དཀར་པོ་གཉིས་འདྲེས་བསྡད་ཡོད་རོགས་བྱོས་རེད། ཕར་ཕྱོགས་ཕར་དེ་ཕྱོགས་ལ་ནག་པོ་ནག་རྐྱང་བྱས། དེ་ནས་ཡར་ཡར་འགྲོ་དུས་དཀར་པོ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 ་ཆགས་ཡོང་བ་རེད་འདི་ལ། ད་ང་ཚོ་གྷི་རེ་ཌི་ཡེན་ཊུལ་བཟོ་དགོས་ཡ་ལ་ཚུ་ག་འདྲས་བཟོས་བཟོས་བྱས། ད་འདི་སྒང་ལ་ཁྱེད་རང་ཚོ་གི་ཝིན་ཌོ་ཟེར་མཁན་འདི་ནང་ལ་འགྲོ་བྱས། ཨ་ནི་འདི་ང་ཚོ་ཀ་ལར་ཟེར་མཁན་ཅིག་ཡོད་རེད་འདི་ལ། འདི་ཀ་ལར་ཟེར་མཁན་འདི་ལ་འགྲོ། ཨ་ནི་ཁྱེད་རང་ཚོས་འདི་གྷི་རེ་ཌི་ཡེན་ཟེར་མཁན་ཅིག་འདུག་འོ་འདི་སྒང་ལ་མནན་རོགས་བྱེད། མནན་ཚར་བའི་མཇུག་ལ་ཁྱེད་རང་ཚོ་གི་དེ་ལ་གཉིས་སླེབས་ཡོད་དེ་ལ། ཚུར་ཕྱོགས་གཅིག་དང་ཕར་ཕྱོགས་གཅིག་ལ། ད་ད་རིང་འདི་ལ་གྷི་རེ་ཌི་ཡེན་སྐོར་ལ་ཡི་ཏོག་ཞུས་ན་བསམ་སོང་རོ། ད་ཁྱེད་རང་ཚོ་གི་དེའི་ཕྱོགས་འདི་ལ་ཚོན་ཁྲ་དཀར་པོ་དཀར་རྐྱང་བྱས། ཕར་ཕྱོགས་ཕྱོགས་ཀྱི་ནག་པོ་ནག་རྐྱང་རེད། ད་ཁྱེད་རང་ཚོ་ཡག་པོ་གཟིགས་ཨ། ང་དེ་ལ་དེ་ཛུམ་བཏང་གི་ད། ད་དེའི་ཕྱོགས་ལ་འདི་དཀྱིལ་མ་དེ་ག་རེ་རེད་ཞུ་བས་ན། ང་ཚོ་གི་འདི་དོ། ང་ཚོ་འདི་ཕར་བེད་འགྲོ་ཆེ་དྲགས་ན་རོ། འདི་ཚོན་ཁྲ་དཀར་པོ་འདི་བེད་ཕ་གི་བར་དུ་སླེབས་རེད། ཨ་ནི་དེ་ལ་ནག་པོ་ནག་རྐྱང་ཆགས་ཀྱི་ཡོད་རེད། ཡང་ཚུར་སླེབས་པ་ཡིན་ན་འདི་ནག་པོ་ཚུར་མང་མང་པོ་སླེབས་ཀྱི་ཡོད་རེད། འདི་ལ་དཀར་པོ་ཏོག་ཙམ་སླེབས་ཀྱི་ཡོད་མ་རེད། འདི་གི་ཁྱད་པར་རེད། འདི་ཅིག་དོ། འདི་འོ་འདི། ད་ཁྱེད་རང་ཚོ་གིས་ག་རེ་བྱས་རེད། འདི་སྒང་ལ་དོ་ཐེངས་མ་གཅིག་མནན་རོགས་བྱེད། དེ་ལ་ཐེངས་མ་གཅིག་མནན། དོ། ད་ཁྱེད་རང་ཚོས་མནན་ཚར་བ་དེ་རང་ག་རེ་བྱས་རེད། དེ་ལ་ཐེངས་མ་གཅིག་མནན་སོང་། དེ་ལ་དོ། ལི་ནི་ཡར་དང་རེ་ཌི་ཡེན་ལ་གཉིས་ཡོད་རེད། ལི་ནི་ཡར་ཟེར་དུས་ཙམ་པ་ད་ལྟ་དེ་ལ་ཁ་ཐུག་དེ་ལབ་དགོས་རེད། རེ་ཌི་ཡེན་ཟེར་དུས་ཙམ་པ་སྒོར་སྒོར་ཅིག་ལ་ཨ་ནི་ལབ་དགོས་བརྩི་དགོས་རེད་དེ། སྒོར་སྒོར་རོ་ཅིག་དོ། འོ་དེ་ལ་ལབ་དགོས་རེད་དེ། དེ་འདྲ་རོ་ཅིག་ལ་རེ་ཌི་ཡེན་ཟེར་གྱི་རེད། ང་ཚོ་ལི་ནི་ཡར་བཞག་ན་འགྲིག་གི་རེད། ད་སྤྱིར་བཏང་ལི་ནི་ཡར་དེ་བེད་སྤྱོད་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་རྗེས་ལ་ང་ཚོ་གི་དོ། དེ་ལ་ཐེངས་མ་གཉིས་མནན་བྱས་ཁྱེད་རང་ཚོ་གི་དེ་ལ་དོ་ཚོན་ཁྲ་ཅིག་བླུག་རོགས་བྱེད། ག་རེ་བླུག་ན་འགྲིག་གི་རེད་རོ། དཔེར་ན་ཆ་བཞག་ན་ཚོན་ཁྲ་སྔོན་པོ་ཅིག་བླུག་ཆོག་ཅིག་རོ། ད་ལྟ་ཆ་ནས། ད་ཁྱེད་རང་ཚོ་གྷི་རེ་ཌི་ཡེན་བཏང་དུས་ཙམ་པ་ཚོན་ཁྲ་སྔོན་པོ་སླེབས་འདུག་སླེབས་མི་འདུག་ཁྱེད་རང་གཟིགས་དང་རོ། དེ་ལ་དོ། ད་ལྟ་དེ་ལ་ཚོན་ཁྲ་དེ་ཏག་ཏག་སླེབས་མི་འདུག Hide option ཟེར་མཁན་དང་མང་པོ་འདུག་དེ་མ་རེད། ང་ཚོ་ཚོན་ཁྲ་དགོས་རེད། དེ་ཞུ་ཨ། དེ་ཞུ་ཨ། དེ་ལ་འགྲོ། དེ་ལ་ཟུར་དེ་ལ་མནན། New Gradient Swatch ཟེར་མཁན་འདུག་འོ་དེ་མནན་རོགས་བྱེད། འོ་དེ་མནན་པ་དེ་རང་ཁོ་རང་ཚོ་གྲུ་བཞི་གཅིག་སླེབས་རེད། དེ་སླེབས་དུས་ཙམ་པ་ཁྱེད་རང་ཚོ་གི་དེ་ལ་དོ། འོ་དེ་ལ་མནན་བྱས། ཐེངས་མ་གཅིག་མནན། ཁྱེད་རང་ཚོ་གི་ཚོན་ཁྲ་ག་རེ་དགོས་ཡོད། ད་ང་ཚོ་ད་ལྟ་ཆ་ནས་སྔོན་པོ་དང་ཨ་ནི་འདི་ཕར་ཕྱོགས་དེ་ལ་ཚོན་ཁྲ་ལྗང་གུ་བཞག་གི་ཡིན། འདི་སོ་ཆ་ལ་དོ་ཚོན་ཁྲ་ལྗང་གུ་འདི་ལ་ང་ཚོ་དེ་བཞག་གི་རོ། དེ་ར་གཉིས་བྱས། འདི་དཀྱིལ་མ་འདི་ལ་དཀར་པོ། འདི་དཀྱིལ་མ་འདི་མི་དགོས་བསམ་ན་ག་རེ་བྱས་རེད། བླུགས་བཞག་རྒྱུ་འདི་དོ་མར་འཐེན་ན་ཁོ་མེད་པ་ཆགས་ཀྱི་རེད། ཨོ་ཀེ་ནེམ་རོགས་གྱིས། ཨོ་ཀེ་ནེམ་ན་ཚོན་ཁྲ་འདུག་སེ་སླེབས་ཀྱི་རེད། ད་འདི་ཁྱེད་རང་ཚོ་གི་དེའི་རྗེས་ལ་ཁྱེད་རང་ཚོ་གི་ག་འདྲས་དགོས་ཡོད་ན་འདི་ཁྱེད་རང་ཚོས་གཟིགས་གཟིགས་གནང་རོགས་གནང་། ད་འདི་རྗེས་ལ་མཛུབ་གུ་གཡས་པ་འདི་གཅིག་འགྲོ། འདི་སྒང་ནེམ། Selection tool བྱས། མཛུབ་གུ་གཡས་པ་གཅིག་ནེམ། ལོག་བྱེད་རོགས་གྱིས། སྒོ་ལྕགས་རྒྱག་བྱེད་རོགས་གྱིས། ད་ཁྱེད་རང་ཚོས་འདི་ཚར་བ་བྱས། སྒོ་ལྕགས་རྒྱག་ཚར་བའི་རྗེས་ལ་ང་ཚོ་ག་ཅིག་རེད། ད་འདི་རྒྱབ་ཤ་འདི་གི་མདུན་དང་རྒྱབ་འདི་གཉིས་ལ་ཡི་གེ་བྲིས་དགོས་རོ། ཡི་གེ་བྲིས་ཡས་ཆེད་དུ་ང་ཚོ་ཡི་དང་པོ་འདི་ལ་ང་ཚོ་གི་ཌི་ཛའིན་བཟོས་བྱེད་རོགས་བྱེད་རོགས། ཁྱེད་རང་ཚོ་གི་ཌི་ཛའིན་བཟོས་ན་འདྲ། དེ་ཏོ་གྲུ་བཞི་འདི་ལེན་ན་འགྲིག་གི་རེད། གོ་ནས་འདི་ཏོ་གྲུ་བཞི་ཅིག་ལེན་རོགས་བྱེད། ཁྱེད་རང་ཚོ་གི་ད་ལྟ་ཆ་ནས་ངེད་ཀྱི་ཕལ་ཆེར་གྱི་ཌི་ཛའིན་ཅིག་ཁྱེད་རང་ཚོ་གི་ད་ལྟ་གཟིགས་མྱོང་ཡོད་རྒྱུ་རེད། ཕལ་ཆེར་གྱི་ཌི་ཛའིན་འདི་ག་རེ་རེད། ཨ་ནི་ང་ཚོ་དཔེ་ཆ་དང་དེ་འདྲས་ཀྱི་ཌི་ཛའིན་བཟོས་ཤིག་བཟོས་ཀྱི་ཡོད། དེ་འདྲས་རུ་བཟོས་ཡིན། འདི་བཟོས་འདི་ནེམ་ཚར་བའི་རྗེས་ལ་ཁྱེད་རང་ཚོ་འདི་སྒང་ལ་ཐེངས་མ་གཉིས་གསུམ་ནེམ་པ་ཡིན་ན་ཁོ་རང་ཌི་ཛའིན་ཅིག་ཆགས་འགྲོ་གི་རེད། མདུན་ངོས་དེ་ལ་འདི་ཆགས་སོང་། ཁྱེད་རང་ཚོ་གི་ཌབ་བལ་ཊི་རི་པལ་ཅིག་ལན་གཉིས་གསུམ་བཞི་དགོས་ཡོད་ན་འདི་ནེམ་ན་འགྲིག་གི་རེད། འོ་འདི་ཆགས་རེད། ད་འདི་སྒང་ལ་ཡོད་པ་ཁྱེད་རང་ཚོ་གི་ད་བོད་ཡིག་བྲིས་ན་འདྲ། ཨིན་ཇི་བྲིས་ན་འདྲ། དེ་ལ་བྲིས་རོགས་བྱེད་རོགས། དེ་ལ་དཔེར་ན་ཆ་བཞག་ན་ད་ང་དེ་ལ་ད་ལྟ་བོད་ཡིག་སྨོན་ལམ་དབུ་ཆེན་ལེན་ཆོག་པ་ཅིག་སྨོན་ལམ་དབུ་ཆེན་ལེན་བྱས་འདི་སྒང་ལ་འདི་ནེམ་རོགས་བྱེད། ཟུར་འདི་ལ་ད་འདི་ལ་འདི་ནེམ་རོགས་བྱེད། ད་ལོ་ཐོ། འོ་ད། ལོ། ལོ་ཐོ། འདི་གམ་བཞག་ར། ད་ལྟ་ཆ་ནི་དེ་གམ་མ་གཏོགས་འགྲིག་མེད། ཨོ་ཡ། འདི་ཆེན་པོ་བཟོས། ད། ལོ་ཐོ་འགྲོ་བྱེད་རོ། འདི་བྱས་འདི་དཀྱིལ་མ་ལ་བཞག་ན་ཡིན་ཡོང་མཐོང་ས་རོ། ད་འདི་ཅི་འོ་འདི་ལ་ཨང་གྲངས་འགྲོ་བྱེད་རོ། 2148ནས་2149བར་དུ་ཡིན། བ་ཨང་གྲངས་འདི་ཞེ་དྲག་དགོས་ཡོད་མ་རེད། ང་ཚོ་ཨང་གྲངས་འདི་དེ་ཆུང་ཆུང་བཟོས་ན་འགྲིག་རེད། ད་ལྟ་འདི་ལ་ག་ཚོད་བཟོས་ན་འགྲིག་རེད་ལབ་ན། 36འགྲོ་བཟོས་ན་འདི་དགོས་རེད། དེ་བྱས་སོང་། ད་ཁྱེད་རང་ཚོ་དེ་ལོ་ཐོ་གཅིག་ཆགས་རེད། འདི་འོག་འདི་ལ་ནི་ང་ཚོ་འདྲ་པར་འགྲོ་ཅིག་བླུག་རོགས་བྱེད། འདྲ་པར་བླུག་དགོས་ན་ཁྱེད་རང་ཚོ་གི་ཁ་སང་འདི་ངེད་ལ་ཕ་རེམ་ཊུལ་ཟེར་མཁན་འདི་ནེམ་བྱས། གྲུ་བཞི་འགྲོ་ཅིག་ཡིན་ན་འདྲ་ག་རེ་བླུག་ན་དེ་འདི་ཅིག་བླུག་རོགས། འདི་སླེབས་ཚར་ན་ཁྱེད་རང་ཚོ་གི་འདི་ཕའིལ་འདི་ན་འགྲོ། པི་ལེ་སི་ཟེར་མཁན་འདི་ནེམ་རོགས་བྱེད། པི་ལེ་སི་ཟེར་མཁན་ནེམ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་པར་ག་པར་བཞག་ཡིན་ན་འདྲ་པར་འགྲོ་ཅིག་ཡོད་རོགས། ད་ང་ཚོ་གི་ལོ་ཐོ་ལ་སོ་སོ་གི་འདྲ་པར་ག་རེ་བཞག་ཡིན་ན་འདོད་པ་ཡོད་རོགས། འདི་ནེམ་རོགས་བྱེད། ཨོ་པན་ནེམ་རོགས་བྱེད། ད་སྒམ་ཤོག་འདི་པར་ལས་ཆུང་ང་ཡོད་རེད། པར་འདི་སྒམ་ཤོག་ལས་ཆེ་ཡ་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་གིས་ག་རེ་བྱེད་ཡ་རེད། འདི་སྒང་ལ་ཨོབ་ཇེཀ་ཟེར་མཁན་འདི་ནང་འགྲོ། ཨ་ནི་ཕི་ཊིང་ཟེར་མཁན་ཅིག་འདུག་འོ་འདི་ནེམ་བྱས། འདི་འོ་འདི་ལ་འདི་དང་། Fit content proportionally ལབ་དང་འོ་འདི་ནེམ་རོགས་བྱེད། འོ་ཡ། འདི་ག་རེ་ཟེར་དགོས་ལབ་ན་སྒམ་ཤོག་ག་ཚོད་མོ་ག་ཚོད་ཆེན་པོ་ཡོད་ན་ཡང་པར་འདི་ཆེ་ཆུང་བཞག་རོགས་བྱེད་ལབ་དགོས་རེད། འདི་རེད་ལོ་ཐོ་ད། ང་ཚོ་ཨིན་ཇི་ད་ཨིན་ཇི་གི་ཆུང་ཆུང་ཞིག་བྲིས་ཆོག་དེ་འོ་དེ་ལ། ད་2000། ད་དེ་ལ། Year 2021 to 2022, right? ད་ཡི་གེ་འདི་ཚོ་ཆེན་པོ་རུ་བཟོས། འདི་དཀྱིལ་མ་ལ་བཞག་ཨོ་ཡ། ད་ག་རང་རེད། ཁྱེད་རང་ཚོ་གི་ད་འདི་རྒྱབ་འདི་ལ་ཁྱེད་རང་ཚོ་གི་ཨ་ནི་ད་ག་ལབ་དགོས་རེད། ཁ་བྱང་འདྲ་ཡིན་ན་འདྲ། འགྲེལ་བཤད་འདྲ་ཡིན་ན་འདྲ། ཁྱེད་རང་ཚོ་གི་ག་བྲིས་དགོས་ཡིན་ན་འོ་འདི་བྲིས་ཡ་རེད། ད་འདི་སྒང་ལ་ངས་ཁ་བྱང་འདི་ད་ག་དགོངས་དག་ཨོ་ཡ། དེ་འདྲས་བྱས། ཨ་ནི་ཁྱེད་རང་ཚོ་ཇི་མེལ་ཡོད་ན་མེལ་རོ། ཨི་མེལ་རོ། ང་རང་ཚོ་གི་འདི་ནང་ལ་ཨི་མེལ་འདི་འདུག་ཟིན་ནས། ད་ཨི་མེལ་འདི་ད་ལྟ་ཆ་ནས། འདུག་ཟིན་ད། ཨ་ནི་འདི་ ཆུང་དྲགས་སོང་བསམ་ན་ཁྱེད་རང་ཚོ་གི་ཏོག་ཙམ་ཆེན་པོ་བཟོས་ན་འགྲིག་རོ། ཡི་གེ་དེ་ཏོག་ཙམ་ཆེན་པོ་བཟོས། འདི་གམ་བཞག་ནས་རེད། འོ་འདི་རེད་ད། ད་རིང་ང་ཚོ་སློབ་ཚན་འདི་ནང་ལ་ནི་ཁྱེད་རང་ཚོ་གི་རྒྱབ་ཤ་བཟོ་སྟངས་འདི་དང་ཨ་ནི་འདི་སྒང་ལ་གྷི་རེ་ཌི་ཡེན་ཊུལ་ཟེར་མཁན་འདི་ང་ཚོ་གི་བླུག་སྟངས་ཞུས་པ་ཡིན། ཨ་ནི་ཁྱེད་རང་ཚོ་གི་གལ་སྲིད་ད་ཕོ་ཊོ་ཤོབ་དང་ཨེ་ཌོ་བི་ཨི་ལ་སི་ཊྲེ་ཊར་ཟེར་མཁན་ཅིག་ཡོད་རོ། ཁྱེད་རང་ཚོ་གི་གོ་མྱོང་ཡོད་ཀྱི་རེད། ཕལ་ཆེར་གྱི་ཕོ་ཊོ་ཤོབ་ཟེར་མཁན་རེད་ལ། ཕོ་ཊོ་ཤོབ་ལབ་ན་པར་ཡར་མར་སྒྲིག་ཡ་ཅིག་ལ་ང་ཚོ་ཕོ་ཊོ་ཤོབ་ཟེར་གྱི་རོ། ད་འདི་ཞུ་ལ་ང་ཚོ་གི་དུས་ཚོད་བྱུང་སོང་ན་ནི་ང་ཚོ་གི་ཞུས་ཆོག་ཅིག་འོ་འདི་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་གི་ཌི་ཛའིན་བཟོས་བཞག་རྒྱུ་དེ་འདྲ་ཡོད་པ་ཡིན་ན་ཚུར་ལེན་ཡ་ཡོད་རེད། ཚུར་ལེན་བྱས་འདི་སྒང་ལ་ལོག་བྱས་ཡོད་རེད། གོ་ལྕགས་རྒྱག་ཡ་ཡོད་རེད། ད་ཁྱེད་རང་ཚོ་གི་འདི་སྒང་ལ་ད་ལྟ་ཅིག་དོ་སྣང་བྱུང་ཡོད་ན་མེད་ན་ཧ་གོ་མ་སོང་། དེ་ལ་ལིང་ཀ་ཟེར་གྱི་རེད། དེ་ལ་ལིང་ཀ་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད། ཁྱེད་རང་ཚོ་གི་ད་ལྟ་གལ་སྲིད་པར་ཕ་གི་གི་ཁྱེད་རང་ཚོ་གི་བཞག་ས་པར་ག་བ་ལ་བཞག་ཡོད་ན་འོ་དེ་གལ་སྲིད་ཁྱེད་རང་ཚོ་གི་ཌི་ལིཊ་བཏང་བ་ཡིན་ན། གལ་སྲིད་མེད་པ་བཟོས་པ་དང་གལ་སྲིད་ཡར་མར་འདུག་ཟེར་ནས་བྱས་པ་ཡིན་ན། འདི་སྒང་ལ་ཚོན་ཁྲ་དམར་པོ་ཅིག་སླེབས་ཀྱི་རེད་འདི་ལ། འདི་ག་རེ་ཟེར་དགོས་རེད། འདི་ཕ་གི་འདི་དང་གོ་ལྕགས་མཉམ་དུ་མཐུད་རྒྱག་ཡོད་རེད། མཐུད་རྒྱག་ཡ་འདི་ལ་ལབ་དགོས་རེད་ལིང་ཀ། ད་གལ་སྲིད་ཁྱེད་རང་ཚོ་གི་འདི་ཨིན་ཌི་ཛའིན་ཅིག་ཡོད་རོ། ཌོ་ཀུ་མེན་ཊི་འདི་མི་གཞན་དག་ལ་སྤྲད་དགོས་ཡོད་པ་ཡིན་ན། ཨ་ནི་མི་གཞན་དག་ལ་སྤྲད་དུས་ཙམ་པ་ཁྱེད་རང་ཚོ་གི་ག་རེ་བྱེད་ཀྱི་རེད། དེ་ལ་ལིང་ཀ་ཟེར་མཁན་ཅིག་འདུག་དེ་ལ། དེ་ལ་འདུག་དེ་ལ་ལིང་ཀ་འདི་པར་འདི་ཡོད་རེད། ཁྱེད་རང་ཚོ་གི་ག་རེ་བྱེད་ཀྱི་རེད། ང་ཚོ་དེ་ལ་དངོས་གནས་བྱས་ན། ཅི་ཡོད་རེད་ལ་དེ་ཞུ་ཨ། འདི་དོ། འདི་པར་འདི་ག་ཚོད་ག་ཚོད་ལ་བེད་སྤྱོད་བཏང་ཡོད་མེད་ཆ་ཚང་ཧ་གོ་རེད་དོ། ཤོག་གྲངས་14ལ་ཐེངས་མ་གཅིག་བེད་སྤྱོད་བཏང་ཤག་ཤོག་གྲངས་ཨ་ནི་master page A ལ་བེད་སྤྱོད་ཐེངས་མ་གཅིག་བཏང་ཤག་ཟེར་ནས་ཅི་ཡོད་རེད། ད་ཁྱེད་རང་ཚོས་འདི་ལ་དོ། འདི་དོ། Embed link ལབ་ཡིན་གྱི་ཡོད་ར། འོ་འདི་བྱས་པ་ཡིན་ན། ད་དེ་ལ་པར་འདི་དེ་ག་རང་སླེབས་ཚར་རེད། ད་ཁྱེད་རང་གིས་གལ་སྲིད་མི་གཞན་དག་ལ་སྤྲད་པ་ཡིན་ན་ཡང་འདི་ག་ལ་དམར་རྟགས་དེ་སླེབས་ཀྱི་མ་རེད། འདི་ལ་རྩ་བ་ཉིད་སླེབས་ཀྱི་མ་རེད། ག་རེ་ཟེར་དགོས་རེད། འདི་embed link ཟེར་དུས་ཙམ་པ། འདི་ནང་ག་རེ་ཟེར་དགོས་རེད་ལབ་ན། གལ་སྲིད་ཁྱེད་རང་གི་ཕར་ཕྱོགས་འདི་ད་ཕོལ་ཌར་ག་བ་ཡིན་ནའི་ད་ཁྱེད་རང་ཚོ་གི་ད་སྒམ་ཤོག་ག་བ་གཅིག་ནང་ལ་ཁྱེད་རང་ཚོ་གི་པར་འདི་བཞག་རྒྱུ་ཅིག་ཡོད་རོ། གལ་སྲིད་འོ་འདི་མེད་པ་བཟོས་ན་འདྲ། དགེ་སྦྱོར་རྒྱབ་ཡོད་ན་འདྲ། ག་རེ་བྱས་པ་ཡིན་ན་ཡང་འདི་ལ་གལ་ཀུ་ཞིག་སླེབས་མ་རེད། འདི་པར་འདི་ད་ཁྱེད་རང་འདི་ནང་བླུགས་ཚར་རེད། ད་ཁྱེད་རང་ཚོ་གི་འགྱུར་བ་ད་ག་ལབ་དགོས་རེད། དམར་རྟགས་སླེབས་མ་རེད། ཁོ་རང་ནོར་འཁྲུལ་འདུག་ལབ་ཀྱི་མ་རེད། འདི་བྱས། ད་ང་ཚོ་རྒྱབ་ཤ་བཟོས་ཚར། ཨ་མ་འདི་ནང་ལ་རྒྱབ་ཤ་བཟོས་ཚར། ད་ང་ཚོ་ཤོག་གུ་ཨ་མ་འདི་ནང་བཟོས་ཚར་ཏེ་མ་ཡིག་ནང་ལ་འགྲོ་དུས་ཙམ་པ། ཁྱེད་རང་ཚོ་འདི་འདྲས་ཅིག་མཐོང་གི་རེད། ད་ཁྱེད་རང་ཚོ་གི་ད་ལྟ་ཆ་ནས་མ་ཡིག་ནང་འགྲོ་དུས་ཙམ་པ་དོ། འདི་འདྲས་ཅིག་མཐོང་གི་དོ། འདི་མདུན་འདི་ལ་འདི་ཟུར་འདི་འདྲས་ཅིག་སླེབས། འདི་ག་རེ་རེད། འདི་ཁྱེད་རང་ཚོ་གི་ད་ལྟ་སྟོན་ཡ་ཙམ་མ་གཏོགས་དངོས་གཞི་ནང་སླེབས་ཡོད་མ་རེད། ད་ཁྱེད་རང་ཚོས་འདི་གལ་སྲིད་ཁྱེད་རང་ཚོ་གིས་ད་པར་བཤུ་བྱས་པ་ཡིན་ན། པར་སྐྲུན་བྱེད་དུས་ཙམ་པ་ཨ་ནི་ག་འདྲས་མཐོང་ས་རེད། འདི་ང་ཚོ་ཁ་སང་ཞུས་པ་ནང་བཞིན་W ཟེར་མཁན་དེ་མནན་རོགས་བྱེད་ཞུས་པ་ཡིན། འོ་དེ་སླེབས་ཏེ། འདུག་སླེབས་ད། རེད། འོ་འདི་རེད། ད་ཁྱེད་རང་ཚོ་གི་ཕལ་ཆེར་ཚང་མ་ཚར། ད་ང་ཚོ་གི་ལི་ཐོ་ཅིག་ལོ་ཐོ་འགྲོ་ལབ་ན་འདྲ། ལི་ཐོ་ཟེར་ན་འདྲ། ད་ཁྱེད་རང་ཚོ་གཅིག་ཚར་རེད། ཀེ་ལེན་ཌར། འདུག་སླེབས་ཏེ། འོ་འདི་རེད། ཨ་ནི་ཁྱེད་རང་ཚོས་འདི་བྱེད་དོ། སེབ་བྱེད་རོགས་བྱེད། སེབ་བྱེད་ཚར་བའི་རྗེས་ལ་ཁྱེད་རང་སེབ་བྱེད་དུས་ཙམ་པ་འདི་སྒང་ལ་ཀོན་ཊོལ་སེབ་བྱེད་རོགས། འདི་རྗེས་ལ་ང་ཚོ་གིས་ད་འདི་PDF སྒང་ལ་མར་ཕབ་དགོས་རེད། PDF སྒང་ལ་ཕབ་པ་ལ་ཁྱེད་རང་ཚོས་ཨེག་སི་པོར་ཊི་ཟེར་མཁན་འདི་མནན་རོགས་བྱེད། ཨེག་སི་པོར་ཊི་མནན་དུས་ཙམ་པ་ཁོ་དུས་ཚོད་ཏོག་ཙམ་ལེན་གྱི་འདུག་ད་ཁོ་རང་ཆེ་ཆུང་ལ་ཁྱད་པར་ཡོད་རོ། ཨ་ཡ། ཆེ་ཆུང་ལ་ཁྱད་པར་ཡོད་རེད་དེ། དེ་ན་བཞག་ཡིན་རོ། ད་ང་ཚོ་འདི་ལ་part7ཟེར་བྲིས་ཡིན། ཁྱེད་རང་ཚོ་གིས་ད་འདི་ང་ད་འདི་ཚོ་ཡིག་ཆ་འདི་ཆ་ཚང་ཁྱེད་རང་ཚོ་གིས་ཕབ་ལེན་བྱེད་ཆོག་ཡོད། འོ་དེ་ལ་བཞག་བཞག་ཡིན། ཁྱེད་རང་ཚོ་ཕབ་ལེན་བྱེད་པ་ཡིན་ནའི་འགྲིག་གི་རེད། ཨ་ནི་སེབ་བྱེད་ཡིན། སེབ་བྱེད་དུས་ཙམ་པ་ཁྱེད་རང་ཚོ་ལ་ད་ལྟ་དེ་ལ་ཌའི་ལོག་བོག་སི་ལབ་ཡོད་རེད། ང་ཚོ་དེ་ལ་གཅིག་སླེབས་རེད། འོ་དེ་ལ་ཌའི་ལོག་བོག་སི་ལབ་ཡོད་རེད། ཌའི་ལོག་བོག་སི་དེ་ནང་ལོགས་ལ་ཁྱེད་རང་ཚོ་གིས་ག་རེ་ག་རེ་བྱས་ཡོད་རེད་ད། ད་མ་རེ་བྱས་དོ། དེ་ལ་མང་པོ་ཞིག་གིས་རྒྱག་དོ། ད་པེ་ཇི་བཞག་ཡིན་པས་ཡིན་ན་སེ་པ་རེ་ཊི་བཞག་ཡིན་པས་དེ་གཉིས་བར་ལ་ཁྱད་པར་ཅི་ཡོད་རེད། དེ་ངས་ལ་ངས་དེ་ག་ལབ་རེད། དཔེ་ཆ་བཟོས་དུས་ཙམ་པ་དེ་འདྲས་ངས་ཅིག་ཞུས་པ་ཡིན། པེ་ཇི་ལབ་དུས་ཙམ་པ་ཁོ་རང་ཤོག་གུ་མི་རེ་ངོ་རེ་ཅིག་ལོགས་ཀ་ལོགས་ཀ་ཅིག་དེབ་ནང་བཞིན་ཅིག་བཟོས་ཡོད་རེད། གལ་སྲིད་སེ་པ་རེ་ཊི་བཟོས་པ་ཡིན་ན་ཤོག་གུ་ཁོ་རང་ཕར་ཁ་ཐུག་ཁོ་རང་ཅིག་བཟོས་བཞག་ཡོད་དེ་མ་བཟོས། ད་ལྟ་ང་ཚོ་ལ་དེབ་ནང་བཞིན་ཅིག་དགོས་རེད། དེ་རྗེས་ལ་ཁྱེད་རང་ཚོ་marks and bleed ཟེར་མཁན་ཅིག་ཡོད་རེད། Mark and bleed དེ་ག་རེ་བྱས་རེད། གལ་སྲིད་ཁྱེད་རང་ཚོ་ལ་ཨ་ནི་ ད་དཔེ་ཆ་ཡིན་ན་འདྲ་སྒྲུང་དེབ་ཡིན་ན་འདྲ་ག་རེ་ཡིན་ན་ཡང་སོ་སོ་རང་གིས་པར་སྐྲུན་བྱེད་ཀྱི་ཡོད་པ་ཡིན་ན་འདི་བེད་སྤྱོད་གཏང་གི་རེད། ག་རེ་བྱས་ནས་བེད་སྤྱོད་གཏང་དགོས་རེད་ཞུ་བ་ཡིན་ན་འདི་ཤོག་གུ་ཟུར་ལ་སྦ་ཡག་གི་ཆེད་དུ་བེད་སྤྱོད་གཏང་དགོས་རེད་ཞུ་གི་ཡིན། ད་ལྟ་ཆ་ནས་ང་ཚོ་སྤྱིར་བཏང་བཞག་གི་ཡིན། ཨ་ནི་ཨེགས་པོར་ནེམ་ཆོག་ཅིག་ཨེགས་པོར་ནེམ་དུས་འདི་ལ་སྒང་ལ་མགོ་སྔོན་པོ་ཚོན་ཁྲ་སྔོན་པོ་ཅིག་སླེབས་རེད། དུས་ཚོད་ལེན་དགོས་རེད་འདི་ལ། འདི་སྔོན་པོ་འདི་མ་འགྲོ་བར་དུ་ཁྱེད་རང་ཚོ་གི་ཕ་གི་འདི་སེབ་ཆགས་ཀྱི་ཡོད་མ་རེད། སྔོན་པོ་དུས་ཚོད་ལེན་བསྡད་ཡོད་རེད། ད་ལྟ་ཁོ་རང་ཚོ་གི་དེ། ཁྱེད་རང་ཚོ་གི་གློག་ཀླད་ག་ཚོད་ཤུགས་ཆེ་ཆུང་ཡོད་མེད་འདི་ག་རང་ཧ་གོ་ར། འདིའི་རྗེས་ལ་ཁྱེད་རང་ཚོ་གི་ད་ལྟ་འདི་སྔོན་ལ་ངས་འདི་ཞུ་བ་ནི་དེ་ལ་སྐར་མ་གི་མཚོན་རྟགས་དེ་སླེབས་སོང་ན་ང་ཚོ་ག་རེ་བྱས་རེད། ཕའིལ་ནང་འགྲོ། སེབ་ནེམ་འགྲོ་བྱེད་ཞུ་བ་ཡིན། ཨོ་ཡ། ད་ང་ཚོ་གི་འདི་ནང་ལ་PDF་ནང་ལོགས་ལ་གཟིགས་རོགས་གནང་། ཁྱེད་རང་ཚོ་གི་དེ་ལ་ངས་བཞག་བཞག་རོགས། འདི་རེད། འདི་རེད་ད། འདི་འདྲ་ཅིག་སླེབས་འདུག་ད། འདི། འདུག་སླེབས་པ་རེད་ད། གལ་སྲིད་ཁྱེད་རང་ཚོ་གིས་ད་པེ་ཇི་མ་བཞག་པ་བྱས་སི་པི་རེཌ་ལ་བཞག་པ་ཡིན་ན་ག་འདྲས་འདུག་འདིའི་རྗེས་ལ་ང་ཚོ་གིས་ཡང་ཅིག་ཨེགས་པོར་བྱས་ནས་བཞག་ཡིན་རོ། དེ་ལ་པར་7། སི་པི་རེཌ་ལ་བཞག་གི་ཡིན། ཁྱེད་རང་ཚོ་ལ་དེ་ལ་ཨ་ནི་ཏོག་ཙམ་ཡར་མར་ཁྱད་པར་ཧ་གོ་རེད། ཨོ་ཡ། ཨེགས་པོར་ནེམ་ཆོག་ཅེས། ཁྱེད་རང་ཚོ་གིས་ག་འདི་ཡག་ས་རེད། འོ་དེ་ཁྱེད་རང་ཚོས་གཟིགས་རོགས་གནང་ཞུ་གི་ཡིན། ཕལ་ཆེར་གྱིས་ད་ལྟ་དེབ་རུ་བཟོས་དུས་ཙམ་ང་ཚོ་སི་པི་རེཌ་བཞག་གི་མ་རེད། ང་ཚོས་པེ་ཇི་སྒང་ལ་རང་བཞག་བཞག་གི་རེད། དེ་དོ། དེ་རིང་ཉིན་ཀ་ཁྱེད་རང་ཚོ་གིས་ཕབ་ལེན་བྱེད་ཆོག་རེད། ཁྱེད་རང་ཚོ་གིས་ཕབ་ལེན་བྱས་རྗེས་ནི་ག་འདི་སྙིང་རྗེ་ས་རེད། འོ་དེ་གཟིགས་རོགས་གནང་ཞུ་གི་ཡིན་རོ། འདི་རེད་ད། འདི་ཤི་དེ་འདི་ན་འདི། སི་པི་རེཌ་ལ་འདི་འདི་འདྲ་སླེབས་རེད་དེ། འདི་ཁོ་རང་གྲུ་བཞི་ཁོ་རང་འདི་ཁོ་རང་རྡོག་རྡོག་ཁོ་རང་ལེན་བྱས་རེད་དེ། སི་པི་རེཌ་ཟེར་མཁན་དེ་གི། གཞན་དག་དེ་གི་ཤོག་གུ་མི་རེ་ངོ་རེ་མ་གཏོགས་སེབ་ཆགས་ཡོད་མ་རེད། དེ་དོ། འདུག་སླེབས་རེད། ད་ཁྱེད་རང་ཚོ་གིས་སོ་སོ་ཐུགས་ག་འདི་མཉེས་ས་རེད། འོ་དེ་ལྟ་རོགས་གྱིས་རོ། ཨ་ནི་ཁྱེད་རང་ཚོ་སོ་སོ་རང་གིས་པར་སྐྲུན་བྱེད་ཀྱི་ཡོད་པ་ཡིན་ན། དེ་དེབ་ནང་བཞིན་པར་སྐྲུན་བྱེད་དགོས་ཡོད་ན་དེ་ག་ནེམ། ཨོ་ཡ། སོ་སོ་PDF་གི་ད་ག་ནས་ཀོ་པི་དེ་ཀོན་ཊོལ་P་བྱེད་ཀྱི་རེད། ཁ་ཤས་ཀྱིས་ད་མགྱོགས་ལམ་གྱི་ཆེད་དུ་ཀོན་ཊོལ P་བྱེད་མཁན་ཡོད་རེད། དེའི་རྗེས་ལ་ང་ཚོ་གི་དེ་འདྲ་འདི་དོ། བུག་ལེཊ་ཟེར་མཁན་ཅིག་དོ། ད་ད་ལྟ་འདི་ནང་ལ་ཁྱེད་རང་ཚོ་གི་གལ་སྲིད་ཁྱེད་རང་ཚོ་གི་དེ་PDF Pro ཟེར་མཁན་དེ། ད་ལྟ་Adobe Acrobat Pro DC ཟེར་མཁན་དེ་གལ་སྲིད་ཁྱེད་རང་ཚོ་ཕབ་ལེན་བྱས་ཡོད་པ་ཡིན་ན། ང་ཚོ་འདི་ལ་Organize Page ཟེར་མཁན་ཅིག་ཡོད་རེད། འོ་དེ་ནེམ་རོགས་བྱེད། འདི་ནེམ་བྱས་ཁྱེད་རང་ཚོ་གི་རྒྱབ་ཤ་འདི་ལོགས་ཅིག་པར་སྐྲུན་བྱེད་ཆོག་རེད། ཁྱེད་རང་ཚོ་འདི་ད་ཤོག་གུ་དང་པོ་འདི་ནས་ང་ཚོ་དང་པོ་ཤོག་གུ་14་བར་དུ་མ་གཏོགས་དགོས་མ་རེད། འདི་ག་རེ་བྱས་རེད། ང་ཚོ་པི་རིན་ཊི་བྱས་རེད། ད་འདི་ང་ཚོ་པར་སྐྲུན་བྱས་ཡོད་རོ། པར་སྐྲུན་བྱེད་དུས་ཙམ་པ་འདི་གང་འདི་ནེམ། ནེམ་ཚར་བའི་རྗེས་ལ་ཁོ་རང་ཚོ་གི་དུས་ཚོད་ཏོག་ཙམ་བཏིང་གི་རེད། དེ་དོ། ད་འདི་རྗེས་ལ་ཁྱེད་རང་ཚོ་ད་ལྟ་རི་ཝར་སི་པེ་ཇི་འདི་མ་བཞག་རོགས་བྱེད། དེ་དོ། ད་ཁྱེད་རང་ཚོ་གི་ད་ལྟ་འདི་ལ་བུག་ལེཊ་ཟེར་མཁན་དེ་ནེམ་རོགས་བྱེད། བུག་ལེཊ་ནེམ་ཚར་བའི་རྗེས་ལ་དེ་ལ་དོ་པེ་ཇི་སེ་ཊ་ཨབ་ཟེར་མཁན་ཅིག་དོ། འོ་དེ་ནེམ་རོགས་བྱེད། འོ་ཡ། དེ་ནེམ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ད་ལྟ་A4་ལ་བཞག་ན་འགྲིག་གི་རེད། གཞན་དག་ཁྱེད་རང་ཚོ་A5་བཞག་ན་འགྲིག་གི་རེད། ད་འདི་ལ་ཁྱད་པར་ཟེར་ཡོད་མ་རེད། གལ་སྲིད་ཁྱེད་རང་ཚོ་གི་ཤོག་གུ་A5། གལ་སྲིད་ཤོག་གུ་སྐོར་ལ་ཨ་ནི་གོ་རྟོགས་མེད་པ་ཡིན་ན། ད་ཏོག་ཙམ་གལ་སྲིད་སྦྱང་འདོད་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གིས་ངས་ཀྱི་ད་ལྟ་འདི་སྔོན་ལ་ཞུས་པ་ཡིན། འདི་གང་འདི་བར་ལ་ཅིག་ལིང་རེད། ཁྱེད་རང་ཚོ་འོ་འདི་གཟིགས་རོགས་གནང་ཞུ་གི་ཡིན་རོ། ཨ་ནི་འདི་A5་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གིས་ཤོག་སྟོན་འདི་རེད། ཨ་ནི་ཁྱེད་རང་ཚོ་གིས་དེ་ལ་ཚོན་ཁྲ་དང་སོ་སོ་རང་གི་ད་པི་རིན་ཊར་ཟེར་མཁན་ཡོད་རོ། མེ་ཤིན་འདི་འོ་འདི་བར་ལ་ཁྱད་པར་ཡོད་རེད། ཁྱེད་རང་ཚོ་འདི་པར་སྐྲུན་བྱེད་ཆོག་རེད། འདི་མིན་པ་གཞན་དག་འདི་ག་རེ་བྱས་ཡོད་རེད། ང་ཚོ་གཞན་དག་འདི་ལ་ཨོར་ག་ནའི་ཛི་པེ་ཇི་ལ་ཡིན་འདི་ནེམ་རོགས་བྱེད། འདི་ནེམ། ཁ་ཐུག་གར་འདི་གང་ནེམ། འདི་རྗེས་ལ་འདི་དོ་པི་རིན་ཊི་བྱས་པ་ཡིན་ན་ཨ་ནི་ཁྱད་པར་འདུག་ཟེར་རོགས་གནང་ཁྱེད་རང་ཚོ་གི་དེ། འདི་ལ་ང་ཚོ་གི་བུག་ལེཊ་ལ་ཡིན་འདི་ནེམ་གི་མ་རེད། འདི་གང་ལ་ནོར་མལ་སྤྱིར་བཏང་བཞག་གི་རེད། སྤྱིར་བཏང་བཞག་གི་རེད། འདི་ལ་བཞག་ཙང་འདི་དོ། འདུག་སེ་སླེབས་ཀྱི་རེད། སླེབས་སྟངས་གཅིག་པ་གཅིག་རྐྱང་རེད། འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཁྱད་པར་ག་རེ་ཡོད་རེད། འདི་ལ་ཁྱོད་རང་ཚོས་ལྟ་དུས་ཙམ་པ་འདུག་སེ་གྲུ་བཞི་གྲུ་རྐྱང་གཅིག་མཐོང་གི་རེད། འདི་ལ་གྲུ་བཞི་གྲུ་རྐྱང་མཐོང་མ་རེད། ཁོ་རང་ཤོག་གུ་ལོགས་སུ་ལོགས་སུ་མཐོང་གི་རེད། འོ་འདི་ཁྱད་པར་ཡོད་རེད། ད་རང་རང་ཡོད་རེད། ད་ཁྱད་པར་གཞན་དག་ཡོད་ཟེར་ཡོད་མ་རེད། འོ་འདི་རེད། འོ་འདི་གམ་ཙམ་ཡིན། ལགས་སོ། ད་ཁྱེད་རང་ཚོའི་དྲི་བ་ཡོད་ན་དྲི་བ་བཏང་རོགས་གནང་ཞུ་རྒྱུ་ཡིན། ཨ་ནི་གལ་སྲིད་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་བྱེད་རོགས་གནང་། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་གི་ད་ག་ལེ་ག་ལེ་ད་དབྱིན་ཇི་དང་ད་ནེ་པ་ལི་སྐད་ནས་འདུག་ཟིན་ག་ལེ་ག་ལེ་བསླབ་ཆོག་ཅིག་ཨ་ནི་ད་ལྟ་ཁ་ཤས་ཀྱིས་ད་བོད་སྐད་མ་མཁྱེན་ཡིན་ཡོད་སྲིད་པ་རེད། ད་ལྟ་འདི་ནང་ལ་ད་ལེའུ་ཟིན་མཁན་འདི་ཚོ་ནང་ལ་བོད་སྐད་མ་མཁྱེན་མཁན་དེ་འདྲས། བོད་སྐད་མ་ཤེས་མཁན་དེ་འདྲས་ཡོད་རེད། ཨ་ནི་འོ་དེ་ཚོ་ལ་ཆེད་དུ་ཨ་ནི་ང་རང་ནེ་པ་ལི་སྐད་དང་དབྱིན་སྐད་དང་དེ་ཚོ་ཐོག་ནས་ངས་འདུག་ཟིན་ནས་བསླབ་ཆོག་ཅེས་ཞུ་གི་ཡིན། ང་ཚོ་ག་ལེ་ག་ལེ་འདུག་ཟིན་ནས་ད། ཕལ་ཆེར་ཅིག་ད་ལྟ་ངས་ཞིག་ཞུ་ཡས་ལ་ད་ལྟ་ཅིག་དྲན་སོང་དགོངས་དག་གལ་སྲིད་ཁྱེད་རང་ཚོ་ཀེ་ལེན་ཌར་བཟོ་སྟངས་ཤེས་པ་ཡིན་ན། ཀེ་ལེན་ཌར་ཟེར་མཁན་ཅིག་ཡོད་རེད་བ། དེ་ལ་དེའི་བཟོ་སྟངས་ཤེས་པ་ཡིན་ན། ཁྱེད་རང་ཚོ་གི་ད་ལྟ་ཨིན་ཌི་ཛའིན་ནང་ལོགས་ལ་ཕལ་ཆེར་ཅིག་ཁྱེད་རང་ཚོས་སྦྱངས་ཚར་བ་གཞི་བཞག་རེད་ད་དེ། འདི་ད་ལྟ་ད་ཡོངས་གྲགས་ཀྱི་བཤད་སྲོལ་ཅིག་ཆགས་ཡོད་རེད། གང་ཡིན་ཟེར་ན། ཀེ་ལེན་ཌར་ནང་ལོགས་ལ་ཁྱེད་རང་ཚོ་གི་འདྲ་མ་རེད་དེ་ཟུར་འདི་དང་བཀུག་དགོས་རེད་དང་འདི་ཅིག་མང་པོ་ཞིག་བྱེད་དགོས་ཁེལ་གོ་རེད། འདི་ཡིན་དུས་ཙམ་པ་འདི་བཤད་ད་ག་ལ་ཡོངས་གྲགས་བཤད་སྟངས་དེ་ག་རེ་བཤད་སྲོལ་ག་རེ་ཡོད་རེད་ལབ་ན། གལ་སྲིད་ཁྱེད་རང་ཚོ་གི་ཀེ་ལེན་ཌར་ཡག་པོ་ཞིག་བཟོས་ཐུབ་པ་ཡིན་ན་ཁྱེད་རང་ཚོ་ཨིན་ཌི་ཛའིན་ཡག་པོ་ཤེས་པ་ལ་རྟགས་སྟོན་དགོས་རེད་ཟེར་ནས་ཅིག་བཤད་དགོས་རེད་བཤད་སྟངས་བྱས། འོ་འདི་ཡིན། ད་ལགས་སོ། ད་དེ་གམ་ཙམ་ཡིན། ཨ་ནི་སང་ཉིན་དེ་བ་ལ་མཇལ་ཡོང་ཁྱེད་རང་ཚོ་ལ། འོ་ལགས་སོ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།